དཀར་པོ་དེ་ནག་པོ་རེད། ང་ནག་པོ་དེ་དཀར་པོ་ཡིན་ཟེར་མཁན་གྱི་མི་འགའ་ཤས་ཤིག་ཡོད་པ། མི་ཐུག་དུས་མིའི་སྐད་ཆ་བཤད། འདྲེ་ཐུག་དུས་འདྲེའི་སྐད་ཆ་བཤད། རྒྱབ་མདུན་མ་མཚུངས་མཁན་གྱི་ལས་ཀ་བྱེད་མཁན་དེ་འགའ་ཤས་ཤིག་ཡོད་པ། འོ་ཡ། ད་ངས་ཁྱེད་རང་ཚོ་ལ་ཡ་ཟེར་གྱི་ཡོད་ད། ལས་དང་རྒྱུ་འབྲས་བརྩི་ཞུ། བཟང་ལ་བཟང་ལན་དང་ངན་ལ་ངན་ལན་ཡོད་ད། ཁྱོད་རང་ཚོས་མགོ་སྐོར་བཏང་ཐུབ་ཚང་མ་ལོ་ཁྱོད་རང་ཚོ་ལ་ཡ། དངོས་གནས་ཡིན། ཡིད་ཆེས་བྱེད་མཁན། བརྩེ་བ་བྱེད་མཁན། ཤ་སྟག་རེད། འོ་དེ་གས་ལ་ཡང་མགོ་སྐོར་བཏང་བྱས། དངོས་གནས་ཡིན། ཁྱོད་རང་ཚོ་འདྲ་པོ། ཅིག་བཟོ་རྩིས་བྱེད་ཀྱི་ཡོད་པ་ད། ད་ལས་དང་རྒྱུ་འབྲས་བརྩི་ཞུ། སྐད་ཆ་དྲང་པོ་ཡིན། མི་ལ་མགོ་སྐོར་བཏང་ཡ་དེ་ད་བཞག་ན་དགའ་ཡོང་། ང་ཚོས་ཁྱོད་རང་ཚོ་ལ་ཡ་བཟོ་ལྟ་བཟོ་གི་མ་རེད་ད། བཟོ་ཉེན་ཡོད་རེད་ཁྱོད་རང་ཚོ་ལ་ཡ། ལས་དང་རྒྱུ་འབྲས་མ་བརྩི་ན། རྔམ་བརྗིད་ཙམ་ཅིག་རེད། སྐད་ཆ་དྲང་པོ་ཡིན་ད། དྲང་བདེན་གྱི་དེ་ལས་ཀ་དེ་བྱས་མ་ཡོང་ན། ཨ་ནི་ཡིན་ན། རྔམ་བརྗིད་ཅིག་རེད་པ། ད་ཡིན་ན་རྡོག་རྩ་གསུམ་ཞུ། སྐད་ཆ་དྲང་པོ་ཡིན། ཁེ་ཕན་གྱི་ཆེད་དུ་ཁོ་གཡོ་སྒྱུ་ཁྲམ་པ་འཁྲབ་བྱས། འོ་ཡ། ད་ག་ནང་བཞིན་ག་རེ་ཟེར་ན། རང་ཉིད་ལ་ཡ་ཡིད་ཆེས་བྱེད་མཁན། བརྩེ་བ་བྱེད་མཁན་དེ་གས་ལ་ཡ་མགོ་སྐོར་དང་ཁྲམ་པ་བཤད། ཕ་ཇོ་ནག་པོ་ཚོ་རང་ཉིད་དཀར་པོ་ཡིན། ད་དེ་གས་གང་ག་ལོ་ག་རེ་ཟེར་ན་ཁེ་ཕན་གྱི་ཆེད་དུ་རེད་པ། ཁྱོད་རང་ཚོ་དངོས་གནས་ཡིན་བསམ་བློ་ཡག་པོ་ཅིག་གཏོང་། ལས་དང་རྒྱུ་འབྲས་བརྩི། དགོང་མོ་གཉིད་ཁུག་འདུག་གས། དྲང་པོ་བྱས་ན་ད་ཁྱོད་རང་ཚོ་གཉིད་ཡང་ཁུག་གི་ཡོད་མ་རེད། ཁེ་ཕན་གྱི་ཆེད་དུ་རེད་པ། ཕ་ཇོ་དཀར་པོ་དེ་ནག་པོ་དང་རང་ཉིད་དཀར་པོ་ཡིན་ཟེར་གྱི་ཡོད་པ། ཟས་ཟིན་ནས་ཞིམ་པོ་འདུག་གས། བཅུད་ཡོད་མ་རེད། འགྱུར་གྱི་མ་རེད། དངོས་གནས་ཡིན། སྡིག་པ་མ་བསགས། རྡོག་རྩ་ཟུམ་ན་དགའ་ཡོང་། དངོས་གནས་ཡིན། ལས་དང་རྒྱུ་འབྲས་ཟེར་དེ་ཡོད་རེད་ད། ཝི། དེ་བོད་ཤར་གྱི་སེམས་པའི་གཏིང་གི་ཅིག་ཡིན་ད།